བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས་བེ་ཏྲི། I love you. དྲིན་ཟེར་གི་ལ་དྲིན་ཟེར། དེ་བུ་མོ་སྙིང་རྗེ་མོ་དེ། I miss you. གི་ལ་དྲིན་ཟེར། ག་ཚོད་དྲན་སོང་། མང་པོ་དྲན་སོང་། ཉུང་ཉུང་དྲན་སོང་། མང་པོ། མང་པོ་དཔེ་དྲན་སོང་། ཅི་ན་རྒན་ལགས་དཔེ་སྒྲོན་དཔེ་མང་པོ་དྲན་སོང་ད། དཔེ་སྒྲོན་དྲན་མཁན་མང་དྲགས་ད། མི་ཚང་མ་དཔེ་སྒྲོན་ག་དཔེ་སྒྲོན་ག་ལབ་ད། ད་རྒན་ལགས་ཀྱིས་ཡང་དཔེ་སྒྲོན་བི་ཌིའོ་མང་པོ་བླུག་གོ་ཨ་ལབ་རེད། རེད། རེད། མང་པོ་དྲན་སོང་། འབུམ་གཅིག་རེད་ཁྲི་གཅིག་རེད། འབུམ་གཅིག་ཨང་ཀི་སྔོན་མ་ཁྲི་གཅིག་རེད་ད་འབུམ་གཅིག་ཆགས་སོང་། ཤོད་ད་ཤོད། པདྨ་དེ་འདྲ་བུ་མོ་སྙིང་རྗེ་མོ་དེ། དེ་ལ་གཅིག་སྦས་ཡོད་རེད་ར། ཤོད། ད་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། དཔེ་སྒྲོན་བཀྲ་ཤིས་བདེ་ལེགས་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དཔེ་སྒྲོན་ང་གཉིས་ག་རེ་བྱས་རེད་ལབ་ན། དཔེ་སྒྲོན་ཞོགས་ཀས་ནས་དགོང་དག་མཚན་བར་དུ་ག་རེ་བྱས་ཡོད་མེད་རྒན་ལགས་ཀྱིས་སྒྲུང་བཤད་རེད་ར། དཔེ་སྒྲོན་དང་ཤོས་ར་ཞོགས་ཀས་ཆུ་ཚོད་4་པ་ལ་ལངས་དགོས། 4་པ། ནག་ཁུང་ནག་ཁུང་དཀྱིལ་ལ་ལངས་དགོས་ར། དཔེ་སྒྲོན་དཔེ་བློ་ཁོག་ཆེན་པོ་ར། ནག་ཁུང་ལ་ཅིག་ལངས་དགོས། དཔེ་སྒྲོན་ཞོགས་ཀས་སྔ་མོ་ལངས་དགོས་ར། ནག་ཁུང་དཀྱིལ་ལ་ལངས། ཨ་ནི་དཔེ་སྒྲོན་ལ་ཁྱི་པྲིན་སེས་ལབ་ཡོད་ད་ར། ཨ་ནི་ཁྱི་དེ་ལ་ཆུ་དྲིས་ར། ཨེ་འདི་ལྟ་ཨེ་འདི་འདོད་མེད་ང་། ཤེས་ཚ་ད་འདི་ཤེས་ཚ་ས་འོང་འདི་འདི་འདོད། འོ་དེ་དུས་ཆུ་ཚོད་7་དང་ཕྱེད་ཀ་ཟིན་ས་ར། དཔེ་སྒྲོན་ཞོགས་ཀས་སྔ་མོ་སྔ་མོ་མི་ཚང་མ་མ་ལངས་སྔོན་ནས་ལངས། རྒན་ལགས་ལངས་རྒྱུ་རེད། རྨོ་མོ་ལངས་རྒྱུ་རེད། ཚང་མ་ལངས་རྒྱུ་རེད། ག་འདྲས། པྲིན་སེས་ལ། རྫུན་མ་ལ་ཡོད་དོ། པྲིན་སེས་ལ་ཆུ་སྤྲད་ཚར་ར། ད་རྒན་ལགས་ལ་ཅོ། ཨ་ནི་པྲིན་སེས་ལ་ཆུ་སྤྲད་ཚར་ར། ཨ་ནི་རྨོ་མོ་ཡར་བཞེངས། རྨོ་མོ་ཡར་བཞེངས་ལ་རྨོ་མོ་ལངས་ཀྱི་ཨ། ལངས་ཀྱི་མེད། རྨོ་མོ་ལ་ར་ཇ་མངར་མོ་གཅིག་ཟོས། ཇ་བོད་ཇ་གཅིག་ ཇ་མངར་མོ་ཟོས་འོ་ར་མེད། ཟོས་འོ་ཞིག་མེད། དཔེ་སྒྲོན་རྨོ་མོ་ལ་རྨོ་མོ་གསོལ་ཇ་མཆོད་ལ་འདྲི་ར། ཨ་ནི་དཔེ་སྒྲོན་ར་དེ་ཇོ་གིང་ག་ཅིག་ལྷམ་པོ་ཅིག་གྱོན། ཤོ་པིང་དུ་གམ་ཞིག་གྱོན་ར། རྒྱུག་ཤར་གློད་འགྲོ་བར་ཞོགས་ཀས། རྒྱུག་ཤར་གློད་ནང་སླེབས་ད། ང་ཤོ་པིང་སྐོར་གོ་མེད། ཨ་ནི་ཡ། རྨོ་མོ་ལངས་སེང་པས་ད་ངས་ཞོགས་ཇ་བཟོས་ག་ལ་ར། དཔེ་སྒྲོན་གྱིས་ཞོགས་ཇ་བཟོས། དང་པོ་སྒོ་ང་དེ་དངུལ་ར་སྒོ་ང་བཟོས། ཨ་ནི་བག་ལེབ་སྒྱེར། བག་ལེབ་སྒྱེར་ཤེས་ཀྱི། ལེ་ལེ་བྱེད་ར། དཔེ་སྒྲོན་གྱིས་ཁ་ཅིག་ར་ཨ་ཞང་ལངས་ར། ཨ་ཞང་ལ་ཇ་དྲིས་ར། ཁ་ཅིག་འོ་ན། གངས་རི་བུ་མོ་ཟེར་མ་ཁ་ཧྥུ་མི། བུ་མོ་བུ་མོ་བུ་མོ། བུ་མོ་བུ་མོ། བུ་མོ། གངས་རི་བུ་མོ་ཟེར་མ་ཁ་ཧྥུ་མི། Hey, can the most beautiful thing. ངའི་སེམས་ཀྱི་བདེ་བའི་གླིང་། མ་འོངས་པའི་མདུན་ན། We feel alive, alive. Oh, Zema, we feel alive. Oh, Zema, we. Hey.